རྒྱ་ནག་གཞུང་གི་འཕྲོད་བསྟེན་ལས་དོན་མི་སྣ་ཚོས་དེ་རིང་གཟའ་ལྷག་པའི་ཉིན་མོ་བརྗོད་དོན་བྱས་པ་ཡིན་ན། ཁོ་རོ་ན་བྷ་ར་སི་གློ་ཚད་ནད་ཡམས་དེ་འགོས་ཁྱབ་ངེས་གཏན་ར་འཕྲོད་བྱུང་བའི་ཁྱོན་བསྡོམས་གྲངས་འབོར་དེ་74185ཟིན་ཡོད་པ་དང་། དེ་བཞིན་ནད་ཡམས་འདིའི་རྐྱེན་གྱིས་ཤི་སྐྱོན་བྱུང་བའི་མིའི་གྲངས་འབོར་དེ་2004ཟིན་ཏེ་ཉིན་རེ་བཞིན་འགྱུར་ལྡོག་འགྲོ་བཞིན་པའི་སྐབས་འདི་ལ། ཨ་མི་རི་ཀས་ངོ་རས་དང་དེ་མིན་ནད་སྲུང་གི་མཐུན་རྐྱེན་ཆ་རྐྱེན་འབོར་ཆེན་ཞིག་ཀྱང་རྒྱ་ནག་གི་ནང་ལ་འབྱོར་ཡོད་པ་དང་། དེའི་བར་ན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་དང་དེ་མིན་གྱི་སྒྲིག་འཛུགས་གཞན་ཁག་གིས་ནད་ཡམས་འདི་རྒྱལ་སྤྱིའི་ནང་ལ་ཁྱབ་གདལ་མི་འགྲོ་བར་སྔོན་འགོག་བྱེད་ཐབས་སུ་ནད་ཡམས་འདིའི་ཤུགས་རྐྱེན་བྱུང་བའི་རྒྱལ་ཁབ་ནང་ཁུལ་དུ་ཁུངས་ལྡན་གྱི་གནས་ཚུལ་བརྗེ་ལེན་བྱེད་རྒྱུ་དེ་གལ་ཆེན་པོ་རེད་ཅེས་ནན་བརྗོད་གནང་ཡོད་པ་རེད། རྒྱ་ནག་གི་ནང་ལ་གསར་དུ་ཐོན་པའི་ཁོ་རོ་ན་བྷ་ར་སི་གློ་ཚད་ནད་ཡམས་དེ་མུ་མཐུད་ནས་ཁྱབ་གདལ་འགྲོ་བཞིན་པ་དང་། ནད་ཡམས་འདིའི་རྐྱེན་གྱིས་ཤི་སྐྱོན་བྱུང་བའི་མིའི་གྲངས་འབོར་སོགས་ཀྱི་སྐོར་ལ་ཉིན་རེ་བཞིན་གནས་ཚུལ་གསར་པ་རིམ་པས་ཐོན་བཞིན་པ་དང་། དེ་བཞིན་ནད་ཡམས་དེ་རྒྱ་ནག་གི་ཕྱི་རོལ་དུ་ཕྱི་རྒྱལ་ཡུལ་ཁག་གི་མི་སེར་ཚོ་ལ་འགོས་ཁྱབ་བྱུང་བའི་གནས་ཚུལ་གསར་པ་ཐོན་བཞིན་པའི་གནས་སྟངས་འདིའི་འོག་ལ། ཨ་མི་རི་ཀ་གཙོས་པའི་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཕྱི་རྒྱལ་ཡུལ་ཁག་གིས་རང་གི་མི་སེར་རྣམས་ལ་ནད་ཡམས་དེ་འགོས་ཁྱབ་མི་འགྲོ་བར་སྔོན་འགོག་གི་བྱ་ཐབས་རིམ་པ་ལག་ལེན་བསྟར་བཞིན་པ་དང་དུས་མཉམ་དུ། ནད་ཡམས་འདིའི་དཀའ་ངལ་འཕྲད་བཞིན་པའི་རང་གི་མི་སེར་རྣམས་རྒྱ་ནག་ནས་ཉེན་གཡོལ་ཕྱིར་འདོན་གནང་བཞིན་པ་རེད། Diamond Princess ཞེས་བོད་པའི་སྤྲོ་གསེང་འགྲུལ་སྐྱེལ་གྲུ་གཟིངས་ཤིག་གི་འགྲུལ་པར་ཁོ་རོ་ན་བྷ་ར་སི་ནད་ཡམས་དེ་འགོས་ཁྱབ་བྱུང་ཡོད་པ་ཤེས་རྟོགས་བྱུང་བའི་རྗེས་སུ། ཕྱི་ཟླ་2པའི་ཚེས་5ནས་བཟུང་གྲུ་གཟིངས་དེ་ཉི་ཧོང་གི་གྲོང་ཁྱེར་ཡོ་ཀོ་ཧ་མའི་གྲུ་ཁར་ཟུར་བཀག་བྱས་ཡོད་པ་དང་། ཉི་ཧོང་གཞུང་གིས་རེས་གཟའ་ཟླ་བའི་ཉིན་མོ་བརྗོད་དོན་བྱས་ན། གྲུ་གཟིངས་འདིའི་ནང་ལ་འགྲུལ་པ་ཁྱོན་བསྡོམས་3700ལྷག་ཙམ་ཡོད་པའི་ནང་ནས་མི་གྲངས་454ལྷག་ཙམ་ཞིག་ལ་ནད་ཡམས་དེ་འགོས་ཁྱབ་བྱུང་བ་ར་སྤྲོད་བྱུང་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་གཞུང་གིས་གྲུ་གཟིངས་འདིའི་ནང་ལ་འགྲུལ་བཞུད་བྱེད་བཞིན་པའི་ཨ་མི་རི་ཀའི་མི་སེར་དང་ཁོང་ཚོའི་ནང་མི་ཉེ་དུ་མི་གྲངས་300ལྷག་ཙམ་ཞིག་ཉེན་གཡོལ་གནང་སྟེ། གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་མངའ་སྡེ་ཁ་ལི་ཧྥོར་ནི་ཡ་དང་ཊེག་སེས་ཀྱི་གནམ་ཐང་ཁག་ཏུ་བདེ་འབྱོར་བྱུང་བའི་རྗེས་སུ་ཉིན་གྲངས་14རིང་ལ་ཟུར་བཀག་བརྟག་དཔྱད་ཀྱི་འོག་ལ་འཇོག་རྒྱུ་ཡིན་པ་རེད། དེ་བཞིན་ཁེ་ན་ཌ་དང་ཨི་ཊ་ལི། ཨོ་སི་ཀྲེ་ལི་ཡ་དང་ལྷོ་ཀོ་རི་ཡ། ཉི་ཧོང་སོགས་ཀྱིས་ཀྱང་སོ་སོའི་མི་སེར་རྣམས་རྒྱ་ནག་ནས་ཉེན་གཡོལ་ཕྱིར་འདོན་གནང་བཞིན་པ་རེད། From Japan to Australia on this Wednesday. ཁ་སང་གཟའ་མིག་དམར་གྱི་ཉིན་མོ་ལྷོ་ཀོ་རི་ཡའི་གཞུང་གིས་ཉི་ཧོང་གི་ཡོ་ཀོ་ཧ་མ་གྲུ་ཁར་ཡོད་པའི་ Diamond Princess གྲུ་གཟིངས་ཀྱི་ནང་ལ་ལྷོ་ཀོ་རི་ཡའི་མི་སེར་14ཡོད་པ་རྣམས་ཉེན་གཡོལ་བྱེད་རྒྱུར་སྲིད་འཛིན་གྱི་དམིགས་བསལ་གནམ་གྲུ་ཞིག་ཆེད་གཏོང་གནང་ཡོད་པ་རེད། ཡང་དེའི་བར་ན་རྒྱ་ནག་གཞུང་གི་འཕྲོད་བསྟེན་ལས་དོན་མི་སྣ་ཚོས་ཁ་སང་གཟའ་མིག་དམར་གྱི་ཉིན་མོ་ནད་ཡམས་འདིའི་རྐྱེན་གྱིས་ཤི་སྐྱོན་བྱུང་བའི་མིའི་གྲངས་འབོར་དེ་2000ལྷག་ཙམ་བརྒལ་ཡོད་པའི་གསལ་བསྒྲགས་བྱས་པ་མ་ཟད། རྒྱ་ནག་གི་གཞུང་གཉེར་བརྙན་འཕྲིན་ལས་ཁང་གིས་གནས་ཚུལ་རྒྱང་བསྒྲགས་བྱས་པར་གཞིགས་ན། ཤི་སྐྱོན་བྱུང་བའི་ཁོངས་སུ་ནད་ཡམས་འདིའི་འབྱུང་ཁུངས་སུ་ངོས་འཛིན་བྱས་པའི་རྒྱ་ནག་དབུས་ཕྱོགས་ཞིང་ཆེན་ཧུའུ་པེ་གི་གྲོང་ཁྱེར་ཝུ་ཧན་གྱི་སྨན་ཁང་གི་འགོ་འཛིན་ལིའུ་ཁྲེ་མིང་ཟེར་བ་དེ་ཡང་ནད་ཡམས་འདི་འགོས་ཁྱབ་བྱུང་སྟེ་ཤི་སྐྱོན་བྱུང་ཡོད་པ་རེད། ཡང་རྒྱ་ནག་གཞུང་གི་འཕྲོད་བསྟེན་མི་སྣ་ཚོས་ཉེ་ཆར་ཉིན་ཤས་ཀྱི་ནང་ལ་ནད་ཡམས་དེ་གསར་དུ་འགོས་ཁྱབ་བྱུང་བའི་གྲངས་འབོར་དེ་ཇེ་ཉུང་དུ་སོང་ཡོད་པ་འདི་ཡིས། རྒྱ་ནག་གཞུང་གིས་ནད་ཡམས་དེ་ཚོད་འཛིན་དང་སྔོན་འགོག་བྱ་ཐབས་འདི་དག་ལ་ཕན་ནུས་ཀྱི་གྲུབ་འབྲས་ཡིན་ལུགས་ཀྱི་གསལ་བསྒྲགས་བྱེད་ཀྱི་ཡོད་ཀྱང་། ཁ་སང་ཕྱི་ཚེས་18རེས་གཟའ་མིག་དམར་གྱི་ཉིན་མོ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་འགོ་འཛིན་ཐེ་ཏྲོ་ཨ་ཐ་ནོམ་གྱིས། གནས་ཚུལ་འདི་ལ་འགྲེལ་བཤད་བྱེད་ཚུལ་གྱི་ཐད་ལ་དོགས་ཟོན་བྱེད་དགོས་ཞེས་གསུངས་ཡོད་པ་རེད། སྐུ་ཞབས་ཐེ་ཏྲོས་ཨ་ཐ་ནོམ་གྱིས་གསུངས་གསལ། This trend must be interpreted very cautiously. གྲངས་འབོར་ཇེ་ཉུང་དུ་སོང་བའི་འགྱུར་འགྲོས་འདི་ལ་འགྲེལ་བཤད་བྱེད་ཚུལ་གྱི་ཐད་ལ་དོགས་ཟོན་ནན་པོ་བྱེད་དགོས། གང་ལགས་ཟེར་ན། ནད་ཡམས་འདི་གསར་དུ་འགོས་ཁྱབ་བྱུང་བའི་གནས་ཚུལ་ཐོན་བཞིན་པའི་རྐྱེན་གྱིས་འགྱུར་འགྲོས་འདི་རང་འཇགས་གནས་ཀྱི་མ་རེད། གྲངས་འབོར་ཇེ་ཉུང་དུ་སོང་བ་དེ་མུ་མཐུད་གནས་མིན་དེ་ཡང་བརྗོད་རྒྱུ་སྔ་དྲགས་པ་རེད། ད་དུང་འགྱུར་བ་གང་ཡང་འགྲོ་སྲིད་ཀྱི་རེད། ཅེས་གསུངས་ཡོད་པ་རེད།